Okay? Okay. In the highlands of Nyambo Yitsi, a stray dog once bit the wing of a mother black-necked crane. The day came for the cranes to migrate. The crane family called to each other with long, sad cries. The baby crane and the father crane tried to fly away several times, but each time they could not bear to leave and returned to their mother crane. In the end, they had to leave, and the mother crane was left alone on the snowy plains, feeling very, very sad and lonely. Fortunately, a shepherd girl came to help and cared for the mother crane. བྱ་དེ་ཁྲུང་ཁྲུང་དཀར་མོ་གཤོག་རྩལ་ང་ལ་ཡོད་དང་། ད་རེས་ལྗང་ལ་མ་འགྲོ་ལ་ཐང་སྐོར་ནས་སླེབས་ཡོང་། དེ་ནས་ཁྲུང་ཁྲུང་སྤྲེའུ་ང་ཡི་དང་བུ་སོང་ན་ཡ་མཚན་ཁྲུང་ཁྲུང་དེ་ད་ཅིག་ཁྲུང་ཁྲུང་བྲག་ཡི་ད་སེམས་ནང་ཟེར་ད་འུ་ཆོ་སེམས་ནང་ཟེར་ན་ཧའོ་འདི་ད་དེ་ཁོ་རེ་ཡ་ཚང་རང་རང་ན་སེམས་ཁམས་སྡུག་སྡུག་གི་འདྲ་དེ་ནི་སྙིང་རྗེ་ཅིག་འདྲ་རེད། It is the only crane in the world that lives and breeds on the high plateau. And it is a nationally protected species. གནམ་གྲུ་གི་ཧ་ར་བདའ་ཡ་ད་ར་འདི་བརྙན་ཟིག་ད་ལེན་དགོས། བརྙན་ཟིག་ལེན་དགོས་གི་བསམ་ད་དེ་ད་གི་ལྷ་ན་བརྙན་བླངས་དེ་ཆུང་ཆུང་ཅིག་སོང་ད་དེ་ཤར་དེ་ཁུར་གི་དེ་ཧར་ཀ་ན་མཚོ་བཟོ་ད་དེ་མཚོ་ལ་ཆུང་ཆུང་དེ་ནང་ལ་ཨོ་ཅིག་ཁྲུང་ཁྲུང་གི་ཕྲུ་གུ་སྤང་གི་བཟོས་སོང་ཉི་མ་འགྲིག་ཐལ། ཁྲུང་ཁྲུང་གི་ཕྲུ་གུ་མ་བཞག་ན་སེམས་ཁུར་ཡོད་གི་ད་བཞག་བཏང་ན་ལྷག་ཏུ་སེམས་ཁུར་ཡོད་གི། A pair of black-necked cranes usually lay two eggs, but often only one chick survives. Don't worry though, there are special guardians called the black-necked crane fairies who protect them. ཚང་མ་བདེ་མོ། ང་ཁྲུང་ཁྲུང་ལྷ་མོ་སྐལ་དང་མཚོ་ཡིན། ཅ་དེ་ན་ང་རོགས་གི་དེ་ཆི་ཟིག་རེད་བསམ་གི། ཁྱོད་འདི་གི་སོ་ཧན་ཟིག་ཨེ་ཐོག་ད་རྒྱུ་ཟེར་འདི་གི་ཧ་ན་ཐོག་གི། དེ་ནས་ངའི་ཕ་ཡུལ་གཉན་པོ་གཡུ་རྩེ་གཙང་གསུམ་སྲུང་སྐྱོབ་ས་ཁུལ་རེད། ལོ་རེ་བཞིན་ཟླ་བ་5་བ་ནས་ཟླ་བ་7་པའི་བར་ཁྲུང་ཁྲུང་སྐྱེ་འཕེལ་བྱེད་སའི་གཏན་འཁེལ་གནས་གཞི་རེད། ང་ཁྲུང་ཁྲུང་བ་པར་ལེན་རྒྱུ་ཡ་མཚན་དགའ། རྒྱུ་མཚན་ཁྲུང་ཁྲུང་གི་གླུ་ལེན་གི་སྐད་འཁྲབ་གི་ཧ་ཅང་ཡག་གི། ཁྲུང་ཁྲུང་གི་ཕྲུ་གུ་འདི་སྙིང་རྗེ་ཟིག་རེད། ཧ་ལས་པ་སྙིང་རྗེ་ཟིག་རེད། Black-necked cranes are very smart. Are you smart? Yep. Yep. And very careful. They don't like people or animals disturbing or attacking their nests, so they usually build them in marshes. But with climate change and human activities, wetlands are shrinking and the cranes' nests are at risk. ད་ད་ལོ་འདྲ་ཟིག་ཟིག་གི་ངས་ཁྱིའི་སྒོ་ཐད་དེ་ཁྲུང་ཁྲུང་གི་བྱ་སྒོང་བཞག་ནི་རེད་དེ་རེད། ད་ངས་སྲུང་སྐྱོབ་བྱེད་མ་ཐུབ་པ་ད་གི་སྤང་ཁའི་བཟོས་སོང་རེད་ད། ང་ཅིག་སྐྱོན་ཆེ་ནི་འདྲ། ཆེ་ནི་རེད། སྐྱོན་ཆེ་ང་གི་སྐྱོན་ཆེ་རེད། ད་ང་གི་ཅིག་སྲུང་སྐྱོབ་བྱེད་མ་ཐུབ་ནི་རེད། འདི་རེད། ད་ཡང་ཅིག་ཅིག་སྐྱོན་ཆ་དེ་སེལ་རྒྱུའི་གོ་སྐབས་རེ་འདྲ་ཡོད་གི། ཨ་ཅེ་ང་ཉུང་ཉུང་ཟིག་མ་བླུག་མི་ཟ་ས་མེད་གོ། ཨོ་ཡ་ཐིའུ། ད་ང་ཁྲུང་ཁྲུང་གི་ཚང་ལྕགས་ར་སྐོར་བཞག་ན། ད་ཁྱོད་ལྟོས་ད་ང་ཁྱོད་བརྙན་ཟིག་ལྟ་ན། ཡ། གློག་བརྙན་ཟིག་ལྟ་ན། ཡ། ད་ངོ་བ་ཞོག་འདི་རེད་ཆུ་འདི་རེད། དེ་མི་ངན་པ་ནི་ཐོག་གི་དང་། ཚང་མ་སའོ་དེ་འདི་མི་ལྕགས་ར་སྐོར་དང་འདི་ཁྲོང་ཁྲོང་བ་ར་དང་གནོད་པ་ཡོད་མི་སེམས་ཐུབ། ཨའོ་ཁ་གི་སེར་མ་རེད། འདི་འདི་ནས་འདི་འདི་མི་ངན་པ་ཐོག་གི་འདི་ལྕགས་ར་ངོ་དེ་མི་ཐོག་རྐང་བ་གི་ཐོག་ད་དེ་ལྟ་མིན་ནི་ཅིག་ཐབས་ཤེས་རེ་མེད་ནི་རེད། ད་ངས་གློག་བཟོ་ཉོ་ད་ང་ཆུ་ཏོ་ཟ་ལྟ་ན། ཡ། འདི་མོ་གློག་བཟོ་གི་ད་ཁ། འདི་ཧྲ་ནི་རེད་འདྲ་ཟེར། ད་ཉིན་ཁར་འདི་མི་ད་དེ་འདི་མ་ར་ས་འཛེར་བཞག་དེ་ཡོད་ཁ། འདིར་ཆུ་འདི་སོང་བ་འདི་མི་ཤེས་སོང་བ་དེ་དང་། འཛེར་བཏང་ད་དེ་བཞག་བཞག་དེ་ཉིན་ཁར་དེ་ནང་གློག་སོག་བཞག་དེ་ནུབ་མོ་མི་འགྲིག་སོང་དེ་འདི་ངོ་ནག་གོ་ལོག་འཇོག་ག་ནག་གོ་ལོག་སོང་དེ་འདི་ནང་གློག་ཤར་འཇོག་སྟབས་བདེ་ག་འདི་མི་ད་ནི་འདི་མི་སུམ་ཆ་འདྲ་འདྲ་བ། ད་ཆུ་ལོག་འདི་ཁོ། ཉེན་ཁ་ཆེ། ད་སྐབས་དང་འདི་མི་འགྲིག་སོང་ནི་རེད་ཅང་པོ་རེད་མོ། ཀ་རི་ངོ་ཅང་བཞག་ད་ཟོག་གི་ར་མི་ཏུ་ཇི་ད་གི་འདི་ཐང་རི་ག་འདི་མི་བཞག་བཞག་ཟེར་གོ། འདི་ཐང་ཐ་ད་ཅང་བཞག་ཆུ་ཆི་མི་སོང་ན་ནང་ང་ཅིག་ཆུ་བོ་འཇུ་འཇུ་མ་སོང་། ཆི་མི་ཆུ་ནང་རི་ག་འཐེན་བཏང་རུང་ག་འདི་ཆ་གི་ཅིག་ཁྲོང་ཁྲོང་ཟ་སྐོར་ར་གོ་ར་ཁིར་གི་འཐེན་ནི་བཞག་བཞག་ད་མི་ཡོང་རྒྱུ་རེད་གོ་ད་གི། 17 of these fairies watch over the cranes. 17 breeding sites. Even while herding their animals, the fairies make sure the cranes are safe. ཨེ་ཧུ་རེ་ལ། ཨེ་འདི་རེད། འདི་རེད་སང་ཐུ་བ། ཁོ་ཁ་ཡི་ད་རུ་ཁ་གི་ནི་ཁ་ཡི། ཨེ་ཨེ། ཉ་ཇེ་ནེ། ཁོ་བཞག་ཉ་ཟི་མ་རེད། ཁ་ཡི་ཁ་ག་བཞག་གི། ད་དེ་ནང་ཟོག་ད་ལྟ་ཆ་འགྲོ་རྒྱུ་དེ་བཀག་རྒྱུ་རེད། Why do so many women volunteer to become black-necked crane fairies? In Xizang culture, black-necked cranes are considered sacred birds that protect girls. འདི་ཚོ་ཀ་མེད་འདུག་གོ་ཁོ། ཀ་མོ་དེ་ཡ། ད་ང་འདི་མཚོན་ན་ད་འདི་ཁྲོང་ཁྲོང་སྲུང་སྐྱོབ་ཡིན་འདུག་ད་2011ལོ་ནས་ད་བར་གྱི་ཁྲོང་ཁྲོང་སྲུང་སྐྱོབ་ཡིན་ལོ་14འགོར་འདུག་གོ། ད་ན་ངས་ཆེས་བཀའ་དྲིན་ཆེན་པོ་ཟ་བ་ཡིན་སྲིད་གི་ང་རང་གི་དེ་གི་དགའ་སྡང་རེད། གལ་ཏེ་ཁྱིམ་ཚང་གི་རྒྱབ་སྐྱོར་མེད་ན། བྱ་བ་འདི་རྒྱུན་སྐྱོང་བྱེད་རྒྱུ་ཧ་ལས་པ་དཀའ་མོ་ཟིག་རེད། ནང་སྒོས་སུ་བོད་གི་བུད་མེད་ཡིན་ན་ཁྱིམ་ལས་འདི་གཉེར་མཁན་གཙོ་བོ་རེད། དེ་གི་འདི་མོ་དེ་འཇོག་རྒྱུ་ཧ་ལས་པ་དཀའ་མོ་ཟིག་རེད། གཉིས་ཀ་པོ་ཡིན་ན་འོ་ད་ཁྱོད་ར་སྲུང་སྐྱོབ་བྱེད་ཀྱི་དགའ་ན་ད་ངུ་ར་དེ་གི་དེ་ཁྱོད་ཀྱི་ཁྲོང་ཁྲོང་སྲུང་སྐྱོབ་ཀྱི་ད་ང་ར་དགའ་དགའ་ཡིན་མཉམ་གི་ཁྲོང་ཁྲོང་སྲུང་སྐྱོབ་བྱེད་ཟིག་ད་ངུ་དེ་གི་དེ་ད་ཅིག་བཀའ་དྲིན་ཆེ་ས་དེ་ཡིན། But caring for the cranes takes more than love and enthusiasm. ལོ་ཞིག་ལ། ཁྲུང་ཁྲུང་ལྷ་མོའི་ཚོགས་པ། དེང་རབས་ཀྱི་ཁོར་ཡུག་སྲུང་སྐྱོབ་དང་སློབ་སྦྱོང་། ཉམས་མྱོང་བརྗེ་རེས་སོགས་བྱ་ཆེད། ཞིང་ཆེན་གྱི་ས་ཆ་མང་བོ་ཞིག་ལ་སོང་ནས། ཉིན་བདུན་ཡར་མར་ཟིག་གི་དུས་ཚོད་འདི་བེད་སྤྱད་པ་རེད། ཨོ་ད་གི་ད་ལྟ་ངའི་པར་ཆས་གི་ནང་གི་རྒྱུ་ཆ་ཆ་ག་ཟིག་བལྟས་ཡ་དེ་རེད། གློག་འཐེན་གྱི་ཅན་པོ་དེ་མོ་བདེ་མོ་ཟིག་མ་རེད་བསམ་གྱི་ཟིག་རེད། སྤང་གི་ཆ་ག་ལྕགས་གོ་གི་དེ་རེད། ཁྲུང་ཁྲུང་ར་ལྕགས་གོ་གི་བསམ་གྱི་ཟིག་རེད། ད་གི་ལྕང་ཐོབ་བཞག་གི། དེ་རོགས་ཀི་འདེབས་འདོགས་རྒྱུ་ཅན་པོ་དེ་ཅིག་བདེ་ནི་རེད་འདྲ་ཟིག་རེད་བསམ་གྱི་ཟིག་རེད། ངེད་ཀྱི་སྒོ་ཚུ་དེ་ཡང་ཏོག་ཙིག་ཁྲུང་ཁྲུང་གསར་བ་གཉིས་ཐོན་ནོ་གི། ད་ལྟ་གཉིས་ཀྱི་ཁྲི་ག་བཞག་བཞག་ཟིག་གི། ད་ཡང་ཅིག་དེ་གཉིས་སྲུང་སྐྱོབ་བྱེད་རྒྱུའི་གོ་སྐབས་འདྲ་འདྲ་ཡོད་གི། ད་ང་གཉིས་ཅིག་རིག་གི་ཟིག་ སྤང་གི་ཁྱུར་སྡོམ་ཧ་ཤ་ཀ་བཀག་རྒྱུ་ཐབས་ཤེས་ཡོད་གི་ད། གིས་དཀའ་ཁག་ཆེ་ཤོས་དེ་མྱི་བཀག་རྒྱུ་རེད། ང་ཆོ་ཟིག་ང་ཞ་དེ་ནས་ཁྲུང་ཁྲུང་སྲུང་སྐྱོབ་ཟིན་དུ་མེད་གི་ད། འདི་ཡ་དེ་དེ་ད་འདམ་པ་ཆ་ག་འོང་དེ་གི་པར་ད་ཉན་དེ་ལེན་དེ་གི་ཁྲུང་ཁྲུང་ཕྲུ་ག་ཤོབ་ད། དེ་རྒྱབ་ནས་ང་ཆ་ཡ་ན་ཡ་ར་ཉན་ཚོགས་ཡར་ཞིག་ང་ཆ་གི་ཁྲུང་ཁྲུང་འདི་སྲུང་སྐྱོབ་ཡིན་ན་དེ་མི་ད་སྡེ་བ་ལ་མི་ཁོག་གི་ང་ཆ་དེ་བདེན་དཔང་ད་ལག་རྟགས་འདི་ཟིག་དགོ་གི་ཟིག་དེ་རྒྱབ་ནས་ད་དེ་གི་དེ་འདི་བཞི་ནས་དེ་གི་ད་སྲུང་སྐྱོབ་ཡིན་ཡིན་ཡིན་ཟིག་དེ་གི་དེ་ཧ་ར་སྐོར་ད་སྐྲ་སི་གི་ཅིག་ད་ཅིག་དར་སྐབས་ན་ཡང་འདི་གི་ཅིག་སྐོར་ད་ཐང་ནས། Protecting black-necked cranes also means protecting their homes. In 2018, to protect the Nyambo Yitse environment, local authorities removed old tourist facilities and closed the scenic area. The former guards, cleaners, ticket sellers, and guides became ecological caretakers, earning 21,600 yuan a year. Thanks to these efforts, by 2020, the International Union for Conservation of Nature had even lowered the black-necked crane's endangered status. Now, more and more people are protecting black-necked crane. Cranes. Wow, that's so nice. Yay! Let's keep reading, okay? Okay. ད་ལྟ་ད་ངས་དོན་དག་གསར་བ་དེ་གོ་ཐལ་ད་ར། འདི་ནས་སྤྱི་ལེ་100་ཡར་མར་ཟིག་གི་མཚམས་ལ། ཁྲུང་ཁྲུང་གི་ཕྲུ་གུ་འཇོག་ས་གི་གནས་གསར་བ་ཟིག་ཡོད་གི་ཟེར་གོ་གི། ད་ལྟའི་དེ་ཕལ་ཆེར་ཁྲུང་ཁྲུང་གི་ཕྲུ་གུ་བཞག་འཇོག་རྒྱུ་རེད། ཕྲུ་གུ་བཞག་བཞག་དེ་ཁྲུང་ཁྲུང་ལྷ་མོ་ཟིག་ཡང་བཙའ་གོ་འདྲི། ང་ཅག་ཚོགས་པའི་ནང་ང་ད་རླངས་འཁོར་སྐོར་འགྲོ་དེ་བ་ནི་ཟེ་ཆུ་སྐྱོབ་མོ་ནི་མ་རེད། དེ་ནས་ཡང་ཆུ་སྐྱོབ་ཁུར་གི་ར་དུ་ཡང་ཁྲུང་ཁྲུང་སྲུང་སྐྱོབ་ཡ་ནི་ཁྲུང་ཁྲུང་ལྷ་མོ་ཟིག་བཙའ་དེ་འགན་དུ་ད་ཆུ་སྐྱོབ་གི་ཁུར་གི་ཁུར་གི། ངས་དེ་ན་ཅག་ཁྲུང་ཁྲུང་སྲུང་སྐྱོབ་ཡེད་རྒྱུ་ཟིག་ཞིག་གི་དོན་སྙིང་ཆེ་ཟེར་བསམ་གི། ཅག་གི་ཁ་ཟ་རྒྱུ་ཟིག་འདི་ཉིད་ཟིག་གི་རྒྱ་གོན་རྒྱུ་ཙམ་ཟིག་མ་ཚད་པའི་ཞིག་གི་དོན་སྙིང་ལྡན་པ་ཟེར་བསམ་གི་ད། རྒྱུ་མཚན་དེའི་དབང་གིས་2011་གི་ལོ་ང་ཁྲུང་ཁྲུང་ལྷ་མོ་ཚོགས་པའི་ནང་ཞུགས་ནི་ཡིན། ཁྲུང་ཁྲུང་ལྷ་མོ་ཚོགས་པའི་ནང་ང་སྐྱེས་པ་ང་གཅིག་པོ་རེད། ད་གི་ངས་གློག་བརྙན་ལེན་ནོ་ནོ་ཡིན་ཚིག་གི་ཡིག་ནོ་བཞི་གི་ནང་བླུགས་བཞག་འདྲི། ད་གི་ཁྲུང་ཁྲུང་བ་ད་དགུན་ཁ་གློག་བརྙན་བླངས་ནི། སྟོན་ཁ་བླངས་ནི། དཔྱིད་ཁ་བླངས་ནི། ད་དུས་ཚིགས་བཞི་དེ་བླངས་བཞག་ནི། ད་གི་ངས་གློག་བརྙན་འདི་སྒྲིག་སྦྱོར་ཡིན་ན་ཡག་པ་ཟིག་ཡོང་མི་ཡོང་ད་རུང་ངས་མི་ཤེས། མི་ཤེས་གི་ད་ར་ད་ཅི་ཁྲུང་ཁྲུང་འདྲ་ཟིག་ག་མཚོན་ན་ད་ཁིར་གི་ནུས་པ་ལ་བརྟེན་ད་དེ་ད་ས་ལེ་བར་སྟོང་ཕྲག་བརྒྱུད་ད་དེ་དུ་མོ་གནས་ཧར་ཚུར་ཧོར་གོ་གི། ད་གི་དེ་བཞིན་དུ་ང་གིས་ར་ད་ཅིག་རང་གི་ནུས་པ་བརྟེན་ད་དེ་གློག་བརྙན་ཡག་པ་ཟིག་སྒྲིག་ཨེ་ཐུབ་བསམ་གྱི་རེ་བ་ནི་འདྲ་ཡོད་གི། ཁ་ཡིན་འདི་ས་ཤར་ཁོག་ཅིག་གོ་དང་ཀ་མེད་གི། འདི་ཁ་ཡིན་ལ་ཀ་མེད་གོ། ཁ་ཡིན་གི་གོ། ཁ་ཡིན་གི་འདུག་ཁ་ཡིན་ཡོད། ཁྲུང་ཁྲུང་ཉེ་དུ་ཚུགས་མ་སོང་མ་ཡོང་དེ་ཕྲུ་གུ་བཞག་སོ་གོ། ང་འདི་མོ་ཟིག་ཁུག་ལྟ་དགོས་གོ། Black-necked cranes are an important sign of a healthy environment. Over the past 14 years, the areas watched by Crane Ferry team have grown from 14 breeding sites to 18. 2021་ལོའི་མཉམ་པོ་ཡུལ་རྩིས་སྐྱེ་དངོས་སྣ་མང་རང་བཞིན་ཁྲོད། སྐྱེ་དངོས་སྣ་མང་རང་བཞིན་100་ཐམ་པ། འཛམ་གླིང་ཧྲིལ་བོའི་དམིགས་བསལ་དཔེ་མཚོན་དུ་འདེམས་ཐོན་བྱུང་། ང་ཆ་གི་ཐང་རྗེས་མའི་དམིགས་ཡུལ་འདྲ་ཟིན་ན། འདི་སྤོར་རྒྱུ་དེ་ཡིན། But Protecting a species or a landscape is not the work of the black-necked crane fairies alone. This is the reason behind the picture book, The Story of Black-Necked Crane. Only by understanding will people love, and only by loving will people protect. Do you want to be a black-necked crane fairy? Yep. Yep. So we together protect our environment. Yeah, let's do it. Identity is like gravity, hard to escape. Fortunately, the black-necked cranes lent us their wings.